ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཧེ་ད་ཕྱི་ཟླ་3པའི་ཚེས་27ཉིན་ཧེ་ད་བརྙན་ཐུང་ནང་ལ་ད་ད་ག་ཟེར་ཏེ་ད་ད་ལྟ་ཟེར་ལ་ཧེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་ཏེ་ཧེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་བ། དེ་རེད་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ག་བ་ད་ཅིག་ཧེ་ད་སྐར་མ་སྐར་མ་ལ་ག་བ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ག་བ་ད་ཅིག་ཧེ་ད་སྐོར་ཅིག་ཚེ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་བ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ག་ཟེར་ནས། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་ཏེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ཧེ་ད་དམག་འཁྲུག་སུ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཧེ་ད་ཚེས་26ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ག་ཟེར་ཏེ་ད་ལྟ་ཁ་སང་དུ་ཧེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཉེན་བརྡ་ཅིག་ག་རེ་བཏང་ལབ་ན། ད་དེ་ད་ལྟ་ག་ཟེར་ཏེ་ད་ལྟ་ཨི་རན་དེ་ད་ཅིག་ཌམ་སུ་ལ་ཡོད་རྒྱུ་དེ་ད་ཅིག་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་ལབ་མཁན་དེ་ཨ་ནི་ཨི་རན་དེ་ད་ཅིག་ག་ད་ཉི་མ་5གི་ནང་ལ་ཨ་ནི་སྒོ་མ་ཕྱེ་བ་ན་ཨ་ནི་དེའི་གི་རྗེས་ནི་ཧེ་ད་ག་ཟེར་ཏེ་ཧེ་ད་ཨི་རན་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ཨི་རན་གྱི་གློག་ཁང་གལ་ཆེ་ཚོ་ལ་ཨ་ནི་གཏོར་སྐྱོན་ཞིག་བཏང་ཡིན་པའི་དེ་འདྲའི་གང་ལྟར་བས་ད་ཉེན་བརྡ་ཅིག་བཏང་རུ་བ། འོ་དེ་འདྲ་སོང་ཙང་ད་དེ་འདྲའི་ཉེན་བརྡ་བཏང་ནང་ད་དེ་ད་ལྟ་ཉི་མ་5དེ་ད་དེ་རིང་ད་ལྟ་ཚེས་27གི་དེར་ད་ཅིག་ཕལ་ཆེར་ག་ད་མཚན་དཀྱིལ་མར་ད་དེ་གི་ཉི་མ་5དེ་རྫོགས་འགྲོ་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་ད་གང་ལྟར་ཉི་མ་5དེ་རྫོགས་པ་ནང་ད་གང་ལྟར་ཨི་རན་ངོས་ནས་ད་དེ་དང་མཚོ་ལམ་དེ་སྒོ་ཕྱེ་དེ་འདྲའི་གྲ་སྒྲིག་དེ་འདྲ་གང་ཡང་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཉེན་བརྡ་བཏང་ནང་ད་གང་ལྟར་བས་གཏོར་སྐྱོན་ཅིག་གང་ལྟར་བཏང་དགོས་རེད། དེ་ནས་གང་ལྟར་གཏོར་སྐྱོན་ཅིག་བཏང་དགོས་ཡིན་ན་ཡང་ད་ལྟ་ཁ་སང་ཚེས་26ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ད་དེ་ད་ལྟ་གཏོར་སྐྱོན་བཏང་ཡ་ད་ཅིག་དུས་ཚོད་ད་དེ་དུས་ཚོད་ཡང་འགོ་ནས་ཡང་གང་ལྟར་བར་ད་ཅིག་ཕྱིར་འགྱངས་ཅིག་བྱས་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཆུ་ཚོད་48དེ་འདྲའི་དུས་ཚོད་སྤྲད་རུ་བ། ཡང་དེ་གི་རྗེས་ནི་ད་ཉི་མ་5གི་དུས་ཚོད་སྤྲད་རུ་བ། འོ་དེ་འདྲ་སོང་ད་ཡང་བསྐྱར་ཉི་མ་5གི་རྗེས་ནི་ད་ཉི་མ་10གི་དེ་འདྲ་ད་ཅིག་དུས་ཚོད་ཅིག་གང་ལྟར་ཅིག་སྤྲད་ཅིག་ད་ད་དོག་ཤ་ན་གང་ལྟར་ད་ཡོང་བཞིན་པའི་སྤྱི་ཟླ་4པའི་ཚེས་6བར་དུ་ཨ་ནི་གཏོར་སྐྱོན་དེ་འདྲ་གང་ཡང་བཏང་མིན་པ། ཡང་མ་གང་ལྟར་ད་དེའི་ནང་ཁུལ་ལ་གང་ལྟར་ཨི་རན་གྱིས་ད་དེ་ད་མཚོ་ལམ་གལ་ཆེ་དེ་སྒོ་ཕྱེ་དགོས་ཡིན་ན་རེད། ཡང་མ་གང་ལྟར་ཨ་རི་མཉམ་དུ་ཨ་ནི་གན་རྒྱ་སོགས་བཞག་གི་ཡོད་དེ་རེད། གང་ལྟར་བས་ད་ཡང་གོ་སྐབས་འདྲ་བོ་ཞིག་གང་ལྟར་ཅིག་སྤྲད་བཞག་ད་དེ་གོ་སྐབས་སྤྲད་ད་ད་ལྟ་སྲིད་འཛིན་ཁྲོམ་གྱིས་ལབ་བྱས་ན་ཨ་ནི་ཨི་རན་གྱི་ནས་ཚུར་གང་ལྟར་ཨ་ལི་ར་ད་དེ་འདྲའི་རེ་བ་སོགས་ར་ཞེ་བོ་ཅིག་གང་ལྟར་ཞུས་སོང་ཟེར། ད་དུང་གང་ལྟར་ད་དེ་གང་ལྟར་གཏོར་སྐྱོན་བཏང་ཕྱིར་འགྱངས་སོགས་ར་བྱས་དེ་འདྲའི་རེ་བ་ཞུས་སོང་། ད་དེ་འདྲའི་རེ་བ་ཞུས་པ་ནང་ད་ག་ཨ་ནི་དེ་གང་ལྟར་ཕར་ཕྱིར་འགྱངས་སོགས་ར་བྱས་ཡོད་དེ་འདྲའི་གང་ལྟར་བས། ད་གསལ་བསྒྲགས་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་དེ་ཕྱིར་འགྱངས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེང་སང་ཉེ་ཆར་ཌོ་ནལ་ཁྲོམ་སྲིད་འཛིན་ཁྲོམ་གྱིས་རྟག་པར་བཤད་དེ་ད་ཅིག་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་བྱུང་། ད་དེ་གི་གྲོས་བསྡུར་དེ་ག་ད་ད་རུང་འགྲོ་གི་ཡོད་རེད། དེ་འདྲའི་གང་ལྟར་ཁོ་རང་བས་ད་སྐད་ཆ་འདྲ་བོ་ཅིག་བཤད་ཡོད། ད་དེ་ཡང་ཅིག་ད་ཨི་རན་ཕྱོགས་ལ་ད་དེ་འདྲའི་ཁས་ལེན་དེ་འདྲ་གང་ཡང་བྱེད་ཀྱི་མི་འདུག་བ། ད་གང་ལྟར་གྲོས་བསྡུར་བྱེད་ཀྱི་ཡོད་སོགས་ར་ཡིན་ན་རེད། ཡང་མ་གང་ལྟར་ཚུར་ཨ་རི་ལ་རེ་བ་དེ་འདྲ་ཞུ་གི་དེ་འདྲའི་ཁོང་ཚོ་ཁས་ལེན་དེ་འདྲ་རྩ་བ་ཉིད་བྱེད་ཀྱི་མི་འདུག་ད་དཔེར་ན་དེ་ཁས་ལེན་བྱས་ཚབ་ལ་བས་དེ་རིང་དུ་བ་ཨི་རན་ངོས་ནས་བས་འགོ་ནས་དེ་འདྲ་ད་ཅིག་ཨ་རི་དང་ཨི་ཟི་རལ་ལ་གང་ལྟར་ཕར་ཁས་ལེན་སོགས་བློ་ཡི་སྐོར་སོགས་ནི་ཁོང་ཚོ་མེ་ཤུགས་འཕུར་མདའ་ཚོ་ལ་ཡི་གེ་འདྲ་བོ་བྲིས་བྱས་བས་དེ་ཁ་ལོ་ད་ཅིག་ཚུར་གང་ལྟར་ད་གཏོར་སྐྱོན་བཏང་ཚོ་མཚམས་མ་བཞག་བར་དུ་ཨ་ནི་ཕར་ཡང་བས་དེ་མཚམས་བཞག་མ་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ད་ལྟ་ཚེ་ལ་ཨ་རི་དང་ཨི་ཟི་རལ་གྱིས་བཤད་པ་ནང་ལྟར་གྱི་ཨི་རན་དེ་ཞེ་བོ་ཅིག་བས་དེ་སྐྱོ་བོ་ཆགས་ཡོད། ད་ཞེ་བོ་ཅིག་བས་དེ་ད་ཅིག་གང་ལྟར་བས་དེ་གང་ལྟར་དཀའ་ངལ་ཞེ་བོ་ཞིག་ལ་ཡོད་པའི་དེ་འདྲའི་གང་ལྟར་ཁོང་ཚོ་རྣམ་པ་དེར་གང་ཡང་བསྟན་གྱི་མི་འདུག་དེ་ལས་ལྡོག་སྟེ་ཁོང་ཚོ་ད་རུང་ཡང་བས་དེ་ཞེ་བོ་ཅིག་བས་དེ་གང་ལྟར་ད་ཅིག་གང་ལྟར་ག་ལ་གང་འཚམ་བས་དེ་ད་ཅིག་ཚད་མཐོ་བོ་ཞིག་ག་ལ་ཡོད་དེ་འདྲའི་གང་ལྟར་བས་རྣམ་པ་ཞེ་བོ་ཅིག་བསྟན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་ངའི་གནས་ཚུལ་གང་ལྟར་ད་ཅིག་སྲིད་འཛིན་ཁྲོམ་གྱིས་གསལ་བསྒྲགས་བྱས་པ་ནང་ལྟར་གྱི་ཨ་ནི་ཨི་རན་དེ་འདྲ་གི་ད་ཅིག་དུས་ཚོད་ཕྱིར་འགྱངས་བྱས་ཡིན་ན་རེད། ཡང་མིན་ན་ཨི་རན་ངོས་ནས་ཚུར་ཨ་རི་མཉམ་དུ་གྲོས་བསྡུར་དེ་འདྲ་ཅིག་བྱེད་ཀྱི་ཡིན་མིན་དོན་དུ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་བྱས་ཙང་ད་དམིགས་སུ་བཀར་གྱི་ད་ལྟ་ཚེ་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་ད་ཉི་མ་རྟག་པར་རེ་ཅིག་གང་ལྟར་ཨ་རི་དང་ཨི་རན་གཉིས་གྲོས་བསྡུར་བྱེད་ཀྱི་ལན་དེ་འདྲའི་གང་ལྟར་སྐད་ཆ་ཅིག་བཤད་བསྡད་ད་ཡང་དེ་ཕྱོགས་གཅིག་ནས་ཡང་ཐབས་ཇུས་དེ་འདྲ་ཡིན་སྲིད་རེད་བ། ད་འདི་ག་རེ་ཟེར་ན་ད་ལྟ་ཚེ་ལ་ནི་ད་ཁ་ཆེ་ས་ཁུལ་སུ་ནང་ལ་ནི་ཨ་རི་གི་དམག་མི་མང་པོ་ཞེ་པོ་ཅིག་དབོར་གྱི་འདུག་བ། ད་དེ་ཡང་དེ་ད་ཁ་སང་ཐོག་ལ་ཅི་ན་བས་དེ་ད་དམག་མི་ག་དེ་5000ལ་དགའ་བ་ད་ད་ལྟའི་ཆ་ལ་ཡང་བསྐྱར་འགོ་ནས་བས་དེ་ཁྲིད་ཅིག་བཏང་དེ་འདྲ་སྐད་ཆ་དེ་བཤད་འདུག་འོ་དེ་འདྲ་སོང་ཙང་ཨ་ནི་དམག་མི་ཞེ་པོ་ཅིག་དབོར་ཨ་ནི་དེ་ཙམ་མ་ཡིན་པ་ད་སྤྱིར་བཏང་ཕར་ཨི་རན་ལ་དེ་འདྲ་ད་ཅིག་གཏོར་སྐྱོན་བཏང་ཡི་དུས་ཚོད་དེ་སྤྱི་ཟླ་4པ་ཡི་ཚེས་6ཚོ་བར་དུ་ད་ཅིག་ཕྱིར་འགྱངས་བྱས་རེད། དེ་ཡིན་ན་ག་ད་ཕ་གི་ས་ཁུལ་ནང་ལ་སྐྱོད་གང་ད་ཨ་རི་དམག་མི་ཚང་མ་ད་རུང་བས་དེ་གྲ་སྒྲིག་ཞེ་པོ་ཅིག་གང་ལ་ཡང་མེད་ན་ད་ང་ཚོ་ཁོ་སྤྱིར་བཏང་མཁྱེན་ཡོང་ད་ན་ཕ་གི་ནང་ད་ཅིག་བས་དེ་ འགོ་ནས་ག་ད་ད་ཅིག་གྲ་སྒྲིག་བཟོ་འདྲ་བྱེད་ཀྱི་ཡོད་དེ་གནས་ཚུལ་ཐོན་གྱི་འདུག་བ། ད་དུང་ཤ་ན་སྲིད་འཛིན་ཁྲོམ་གྱི་བཀའ་ཞིག་སྒུག་བསྡད་ཡོད་དེ་གནས་སྟངས་དེ་རེད་འདུག་དེ་འདྲ་སོང་ཙང་ཡང་སྲིད་འཛིན་ཁྲོམ་དེང་སང་ཉི་མ་རྟག་པར་ད་ཅིག་ཨི་རན་གྱིས་ཁས་ལེན་བྱེད་ཀྱི་ཡིན་ན་མིན་ན་ད་ཅིག་ང་ཚོ་གྲོས་བསྡུར་བྱེད་ཀྱི་ཡོད་ཟེར་སྐད་ཆ་མང་པོ་བཤད་དེ་ཡང་གཅིག་བྱས་ན་ཡང་ཐབས་ཇུས་དེ་རེད་ཡིན་སྲིད་ར། དམིགས་སུ་བཀར་ཅིག་ད་ལྟའི་ཆ་ལ་ཁོ་རྒྱལ་སྤྱིའི་ཁྲོམ་ར་ལ་འདི་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད་འདུག་ད་དེ་མཚོ་ལམ་གལ་ཆེ་སྒོ་རྒྱག་ག་སོགས་ཀྱི་ད་ཅིག་སྣུམ་གྱི་ཁྲོམ་ར་དང་གེ་སི་ཁྲོམ་ར་དེ་ཙམ་མ་ཡིན་པ་ད་གང་ལྟར་ཁོ་ད་དཀའ་ངལ་ཤུགས་ཆེ་ཤོས་ད་སྣུམ་དང་གེ་སི་རེད་དེ། གང་ལྟར་ད་དེ་གང་ལྟར་དཀའ་ངལ་དེ་གཉིས་ལ་བརྟེན་བྱས་ད་ཁྲོམ་ར་མང་པོ་ལ་གང་ལྟར་ད་དཀའ་ངལ་ཞེ་པོ་འཕྲད་འདུག་དེ་འདྲ་སོང་ཙང་ཡང་དེ་ཚོ་ལ་ཡང་ཕར་ཏིག་སེ་ཡང་ཁོ་ཅིག་ཁ་ལོ་ཅིག་ད་ང་ཚོ་སྐད་ཆ་ཏིག་སེ་ད་ཡག་པོ་བྱས་ནས་སེམས་གསོ་བཏང་ཡང་སོ་ལམ་ཏིག་སེ་གང་ལྟར་ཅིག་གང་ལྟར་ཕར་ད་ཅིག་མགོ་གཡོག་ཡ་སོ་དེ་འདྲ་ཡང་ཅིག་ཆེད་དུ་བཤད་ཀྱི་མེད་སེམས་འདིར་གནས་ལྟར་འདུག་ག་ཟེར་ན་ཡང་ད་འདི་ག་ཟེར་ན་ད་སྲིད་འཛིན་ཁྲོམ་གྱི་སྐད་ཆ་བཤད་ཅིག་གི་ཁྲོམ་ར་ལ་ཁྱད་པར་ཞེ་པོ་བཟོ་ཡི་འདུག་གང་ལྟར་མ་དངུལ་ཁྲོམ་ར་སོ་ད་ལྟ་ཞེ་པོ་ཕར་ཆག་སྡོད་སྐབས་སུ་སྲིད་འཛིན་ཁྲོམ་གྱི་ཡང་ཕར་སྐད་ཆ་གསལ་ཁ་བྱེད་སྐབས་སུ་ཡང་ཕར་འགྲོ་དེ་འདྲ་ཡོང་བསྡད་འོ། དེ་འདྲ་སོང་ཙང་དེ་འདྲས་གང་ལྟར་གནད་འགག་དེར་གཅིག་ནས་ཡང་ལབ་ཡིན་སྲིད། ད་ཡིན་ན་གང་ལྟར་ག་རེ་མེད་གང་ལྟར་སྲིད་འཛིན་ཁྲོམ་མི་རྟག་པར་གང་ལྟར་ཅིག་གྲོས་བསྡུར་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་གི་མཉམ་དུ་ཅིག་དང་ཨི་རན་ངོས་ནས་ད་གང་ལྟར་ཁས་ལེན་བྱས་ན་མ་བྱས་ན་ད་ཅིག་གྲོས་བསྡུར་ཅིག་འགྲོ་གི་ཡོད་པ་དེ་ག་ལ་གང་འཚམ་གསལ་བོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ཨ་ནི་པ་ཀི་སི་ཐན་ངོས་ནས་ད་ཅིག་གང་ལྟར་ཁོ་གཉིས་བར་ལ་བར་འདུམ་རྒྱག་གི་ཡོད་སྐད་ཆ་ཅིག་བཤད་ཡོད་འདུག་བ། ཨ་ནི་པ་ཀི་སི་ཐན་ཙམ་མ་ཡིན་པ་དཔེར་ན་ཁ་སང་ཚེས་26་ཉིན་སོགས་ལ་ཨ་ནི་འཇར་མ་ནི་གི་ཕྱི་སྲིད་བཀའ་བློན་ངོས་ནས་སྐད་ཆ་ད་རང་བཤད་ཡོད་འདུག་བ། ད་འདི་ག་རེ་ཟེར་ན་གང་ལྟར་དེང་སང་ཉེ་ཆར་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་ད་གྲོས་བསྡུར་ཅིག་བྱས་ཤག་ད་ཡང་དེ་གི་གྲོས་བསྡུར་དེ་ཕྱོགས་གཉིས་ཀྱི་སྐུ་ཚབ་ཐད་ཀར་ཐུག་ནས་གྲོས་བསྡུར་དེ་གས་མ་རེད། ད་གང་ལྟར་ད་ཅིག་ད་གང་ལྟར་པ་ཀི་སི་ཐན་འདྲ་བོ་ཅིག་གང་ལྟར་ཅིག་དཀྱིལ་མ་ལ་གང་ལྟར་བས་ད་ཅིག་རོགས་པ་འདྲ་བྱས་ཅིག་ཨ་ནི་ཁོ་གཉིས་བར་ལ་གྲོས་བསྡུར་ཅིག་བྱས་ཅིག་ད་དེ་གི་གྲོས་བསྡུར་ཙམ་མ་ཡིན་པ་ནི་དེ་གི་རྗེས་ནས་ད་ཁོ་གཉིས་ཕྱོགས་གཉིས་སྐུ་ཚབ་ཐད་ཀར་ཐུག་པས་དེ་གི་ད་ཅིག་ཐད་ཀར་ཐུག་བྱས་གྲོས་བསྡུར་བྱས་ད་ལྟའི་ཆར་ད་པ་ཀི་སི་ཐན་ནང་གྲ་སྒྲིག་བཟོ་འདྲ་བྱེད་ཀྱི་ཡོད་དེ་རིགས་སྐད་ཆ་ཅིག་བཤད་ཆོག་ད་འཛུལ་ལྟ་ཡི་སྐབས་སུ་གང་ལྟར་གྲོས་བསྡུར་ཅིག་ད་བྱས་ཡོད་དེ་རིགས་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་དང་དེ་ད་ཁ་སང་ཚེས་26་ཉིན་ཚོ་ལ་ནི་སྲིད་འཛིན་ཁྲོམ་གྱིས་ཏིག་སི་ད་ང་ཚོ་ཁ་ལོ་ཆོབ་ལངས་སོ་རེད། ཡིན་ན་ཡང་མིན་གང་ལྟར་ད་དེ་ངའི་གནས་ཚུལ་ག་ཚད་མེད་ཧ་གོ་མ་སོང་། ད་ཡིན་ན་གང་ལྟར་སྲིད་འཛིན་ཁྲོམ་ཡང་སྐད་ཆ་ཅིག་ག་རེ་བཤད་འདུག་ལ། ད་དེ་ད་ལྟ་ཚེ་ལ་ཨི་རན་ནང་ལ་ཡོད་རྒྱུ་དེ་ད་ཅིག་ཨི་རན་གྱི་མཐོ་རིམ་འགོ་ཁྲིད་ཚོ་ངོས་ནས་ཨ་ནི་སྲིད་འཛིན་ཁྲོམ་ལ་ཚུར་རེ་བ་འདྲ་བོ་ཅིག་ག་རེ་བཤད་ཤག་ལ། ད་དེ་ད་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཨི་རན་གྱི་ཆེད་དཔོན་གསར་པ་དེ་བྱས་དེ་འདྲས་ད་གོ་སྐབས་སྤྲད་དེ་འདྲས་རེ་བ་དེ་འདྲ་ཞུས་སོང་། དེ་ཡིན་ན་དེ་རེ་བ་དེ་ཁས་ལེན་དེ་འདྲ་གས་བྱས་མེད་ཟེར་དེ་འདྲས་ཡང་ཁོ་རང་གསལ་ར་དེ་འདྲ་བྱས། ད་ཡིན་ན་དེ་ཚོ་ག་ཚོད་ཡང་ང་ཚོ་བདེན་པ་ཡིན་མིན་དེ་འདྲ་གསལ་བོ་གས་མི་འདུག་ད་དེ་ག་རེ་ཟེར་ན་ཁོ་ཚོ་གི་ཆེད་དཔོན་གསར་པ་བདམས་ཚར། ཆེད་དཔོན་གསར་པ་ཙམ་བདམས་ཚར་རྗེས་ལ་ཨ་ནི་སྲིད་འཛིན་ཁྲོམ་ཆེད་དཔོན་ཅིག་ལ་འདི་ཁྱེད་ཚོ་ད་ག་ད་གང་ལྟར་ག་རེ་སྲིད་འཛིན་ཁྲོམ་དེ་འདྲ་འདྲ་བོ་ཅིག་ལ་ཅོ་དེ་འདྲ་སོང་དེ་ཚོ་ཡང་ག་ཚོད་བདེན་པ་མིན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཕྱིར། ད་གང་ལྟར་ག་རེ་ཡིན་ནམ་གང་ད་ལྟ་ཚེ་ལ་ད་ཅིག་སྲིད་འཛིན་ཁྲོམ་གྱི་གསལ་བསྒྲགས་བྱས་དང་དེ་ཚོ་མང་པོ་ཞིག་ཡང་ཕྱོགས་གཅིག་ནས་ད་ཅིག་ཁ་ལོ་ཁྱད་མཚར་ཆེ་འདུག་དཔེར་ན་ཁ་སང་དུ་ཨི་རན་གྱི་དེར་ད་ཅིག་སྣུམ་དང་འབྲེལ་བ་གྱི་གླིང་ཕྲན་གལ་ཆེ་བ་གཏོར་སྐྱོན་བཏང་སྟེ་ད་ག་སེ་ཁ་ལོ་ད་ཅིག་ད་ང་ཚོ་རྩེད་མོ་རྩེ་སོགས་དེ་འདྲ་ཞིག་ཏུ་གཏོར་སྐྱོན་བཏང་སྐད་ཆ་བཤད་འདུག་དེ་འདྲ་སོང་ཙང་ཡང་མཚམས་མཚམས་སྲིད་འཛིན་ཁྲོམ་གྱི་སྐད་ཆ་ཚོ་ཡང་དེའི་ཁ་ལོ་ང་ཚོ་ཡང་ད་ཅིག་དོན་དག་མི་སྐྱོ་སོ་ཡང་དེ་དག་མེད་པ་ན་ཡང་དེ་ལ་ཡང་དེ་གང་ཕན་ལན་ཡོད་སོ། ད་གང་ལྟར་ཏིས་གང་ལྟར་ང་ཚོ་ཡང་ཁོ་ཐད་ཀར་གང་ལྟར་ལན་ཐུབ་པའི་གང་ལྟར་ལན་མེད་འགྱུར་དེ་འདྲའི་གང་ལྟར་ཕན་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ང་ཚོ་ཁ་གསལ་འདི་ད་ལྟ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་26་ཉིན་སོགས་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་དེར་ད་ཅིག་ད་ལྟ་བདེ་འཇགས་ཀྱི་དེར་ད་ཅིག་ཚོགས་པ་ཅིག་ཡོད་པ། དཔེར་ན་ད་དེ་ད་ལྟ་ཚོགས་པ་ནང་ལ་གཏན་འཇགས་ཀྱི་དེར་ད་ཅིག་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ན་ཚོགས་མི་ལྔ་དང་དེ་གི་མཉམ་དུ་ད་ལྟ་ལོ་གཉིས་གཉིས་ལ་དེར་ད་ཅིག་བརྗེ་པོ་འགྲོ་མཁན་གྱི་དེ་རིགས་གང་ལྟར་ཕེ་རྒྱལ་ཁབ་10་ཙམ་ཅིག་ཡོད། ད་ད་དུང་གང་ལྟར་བསྡོམས་པའི་ཁ་ལ་ད་ཅིག་རྒྱལ་ཁབ་15་རྒྱུ་དེ་རིགས་གང་ལྟར་ཕེ་ད་བདེ་འཇགས་ཀྱི་ཚོགས་པ་ཅིག་ཡོད། དེར་སོང་ཙང་ད་འདི་དང་ད་ཚོགས་པ་དེ་ངོས་ནས་ད་ཁ་སང་ཚེས་26་ཉིན་ཚོ་ལ་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་ཁ་ལ་ད་ཅིག་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་ཆོག་དེར་སོང་ཙང་ད་འདི་དང་ད་ཚོགས་འདུ་ནང་ལ་ད་ཁ་སང་ག་རེ་ཟེར་འདི། ཨི་རན་གྱི་ཕྱི་སྲིད་བཀའ་བློན་དེ་འཛུལ་ཞུགས་བྱས་ཙམ་མ་ཡིན་པ་ད་ཁོ་གི་ངོས་ནས་སྐད་ཆ་གལ་ཆེ་བོ་འདྲ་ཅིག་ག་རེ་ལབ་ཤག་ལབ་ན། ད་འདི་ད་ལན་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་ཁ་ལ་ད་ཅིག་དམག་འཁྲུག་དེ་བྱུང་ཡས་ཡིན་ན་གང་ལྟར་དམག་འཁྲུག་དེ་གང་ལྟར་འགོ་ཚུགས་མཁན་དེ་ད་ཨ་རི་དང་ཨི་ཟི་རལ་ཆགས་ཟེར། དེ་ཙམ་མ་ཡིན་པ་ད་གང་ལྟར་ནོར་འཁྲུལ་བཟོ་མཁན་ཡིན་ནའང་རེད། ཡང་མ་གང་ལྟར་ད་ཅིག་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་ད་ཚང་མ་གང་ལྟར་ཁོ་གཉིས་རེད་ཟེར། འོ་དེ་འདྲ་སོང་ཙང་གང་ལྟར་ཕེ་ད་ཅིག་འགན་སོར་འཁུར་དགོས་ན་ཁོ་གཉིས་གང་ལྟར་ཅིག་འགན་འཁུར་གི་ཡོད་འཁུར་གི་ཡོད་དེ་རིགས་གང་ལྟར་ཕེ་སྐད་ཆ་བཤད། དེ་རིགས་སྐད་ཆ་བཤད་ཙམ་མ་ཡིན་པ་དཔེར་ན་ཁ་གསལ་དེ་ད་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་ག་དུས་ཡིན་ན་གང་ལྟར་ད་ཅིག་དཀའ་ངལ་དེ་རྦད་དེ་གྲོས་བསྡུར་ལམ་དང་གང་ལྟར་ད་ཅིག་ཞི་བའི་ལམ་ནས་སེལ་དེ་འདྲའི་ཐབས་ཤེས་དེ་འདྲ་ཅིག་བྱེད་ཀྱི། ད་དེ་ཡང་དཔེར་ན་ད་ལན་ད་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་མ་ཚུགས་སྐབས་སུ་ཨ་རི་དང་ཨི་རན་གཉིས་བར་ལ་དེ་སྐབས་སུ་གྲོས་བསྡུར་བྱས་ཡོད་རེད། དེ་ན་གང་ལྟར་གྲོས་བསྡུར་བྱེད་མཁན་ཅིག་ལ་ཨ་རིའི་ངོས་ནས་ཚུར་ཨི་རན་ལ་བཙན་འཛུལ་དེ་བྱས་སོང་། དེ་འདྲ་སོང་ཙང་ད་གང་ལྟར་ཕེ་ནོར་འཁྲུལ་བཟོ་མཁན་དང་གང་ལྟར་ཕེ་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་ཚང་མ་ཨི་ཟི་རལ་དང་ཨ་རི་རེད་ལ། དེ་འདྲ་གང་ལྟར་ཁོ་རང་ཕེ་ སྐྱོན་བརྗོད་བྱས། དེ་ལ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ནི་དམིགས་སུ་བཀར་བྱས་ད་ལྟ་ཁ་སང་དུ་ཨ་རི་དང་ཨི་ཟི་རལ་གྱིས་ད་ཨི་རན་ལ་ཕར་གཏོར་སྐྱོན་ཐེངས་མ་དང་པོ་བཏང་སྐབས་སུ་ཨ་ནི་དེ་སྐབས་སུ་ད་ལྟ་ཨི་རན་དེར་ད་ཅིག་སློབ་གྲྭ་ཅིག་ལ་གང་ལྟར་ཕེ་ད་མཉམ་དུ་གཏོར་སྐྱོན་ཐེབས་ད་དེ་གཏོར་སྐྱོན་ཐེབས་པ་ལ་བརྟེན་བྱས་དེ་ད་ལྟ་སློབ་གྲྭ་ཞིག་ནང་ལ་ཡོད་ཀྱོག་ཕལ་ཆེར་ད་སློབ་ཕྲུག་བུ་མོ་ཕལ་ཆེར་170་ཙམ་ཅིག་གང་ལྟར་བསད་འདུག་དེ་འདྲ་སོང་ཙང་ད་དེ་བསད་སོང་ལ་རྦད་དེ་ཨི་རན་ཆབ་སྲིད་སྒང་ནས་སྐྱོན་བརྗོད་ཞུས་འདུག་དེ་ཚོ་རྦད་དེ་ད་ཅིག་མི་གཤིས་ལས་འདས་པའི་བྱེད་སྟངས་ཨ་ནི་རྦད་དེ་ཚོ་རྦད་དེ་རྒྱལ་སྤྱིའི་ཁྲིམས་དང་འགལ་བའི་བྱེད་སྟངས་རེད་སོང་། དེ་འདྲ་སོང་ཙང་དེ་ཚོ་སྒང་ལ་གང་ལྟར་ད་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡིན་ན་རེད་ཡང་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཅིག་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཚོ་ངོས་ནས་ཡིན་གཅིག་གི་དེ་ཚོ་སྒང་ལ་འགན་འཁུར་བྱས་ད་ཅིག་ལས་ཀ་བྱེད་དགོས་ཡང་དེ་ཚོ་སྒང་ལ་གང་ལྟར་ད་ཅིག་ཁ་ད་ཅིག་སྐྱོན་བརྗོད་བྱེད་ས་ལ་སྐྱོན་བརྗོད་བྱེད་ཀྱི་ཡོད་དགོས་ཡང་གང་ལྟར་ཕེ་ཉེས་པ་བཏང་དགོས་ས་ལ་ཉེས་པ་བཏང་དགོས་རེད་ལ་འདི་འདྲ་གང་ལྟར་ཁོ་རང་ཕེ་སྐྱོན་བརྗོད་འདྲ་བོ་ཅིག་བྱས་ཙང་ད་དེ་གི་མཉམ་དུ་ཅིག་ད་ཁ་སང་དུ་སློབ་གྲྭ་ལ་གཏོར་སྐྱོན་བཏང་སྒང་ལ་ད་ལྟའི་ཆར་ཨ་རི་གི་ནས་ད་ཅིག་ཕེ་བརྟག་དཔྱད་ཅིག་བྱེད་ཀྱི་ཡོད། དེ་འདྲའི་གསལ་བསྒྲགས་དེ་འདྲ་བྱེད་ཀྱི་ཡོད། ད་གང་ལྟར་བརྟག་དཔྱད་བྱས་ཚར་རྗེས་ནས་ཨ་ནི་ད་གང་ལྟར་དེ་གི་དོན་རྐྱེན་ཚོ་ག་རེ་ག་རེ་བྱུང་མེད་གང་ལ་ད་རྗེས་ལ་གསལ་བསྒྲགས་བཟོ་འདྲ་བྱས་མེད། དེ་འདྲའི་གང་ལྟར་ཕེ་ད་དེ་རྗེས་ལ་གསལ་བཤད་བཟོ་འདྲ་བྱས་མེད། དེ་འདྲའི་གསལ་བསྒྲགས་ད་ཁ་སང་དུ་བྱས་སོང་། དེ་ནས་གང་ལྟར་ད་ལྟའི་ཆར་ཨི་རན་ངོས་ནས་འགོ་ནས་དེ་ག་ལ་གང་ལྟར་ཕ་ད་ཨ་རི་དང་ཨི་ཟི་རལ་ལ་སྐྱོན་བརྗོད་ཞེ་པོ་བྱས་འདྲ་བོ་ཅིག་བྱས་ཡོད། ད་དེ་ཡང་ཅི་དང་ད་ཁ་ཤས་ལ་ཡིན་ན་རེམ་གང་ལྟར་གནས་ཚུལ་ཁ་ཤས་ལ་ན་ད་དེའི་གཏོར་སྐྱོན་ཚོ་ཨ་རི་གི་མཚོན་ཆ་བྱས་ན་ཁྲོ་མ་སོགས་ཀྱི་གཏོར་སྐྱོན་ཏོག་ཏོག་དེ་འདྲ་ཡང་བཤད་མཁན་དེ་འདྲ་ཡོང་གི་འདུག་ད་ཡིན་ན་གང་ལྟར་ངའི་གནས་ཚུལ་གྱི་དེ་གཏོར་སྐྱོན་དེ་ག་འདྲ་ཐེབས་ད་དེ་ལྟར་གང་ལྟར་ཨ་རི་གི་ནས་ད་མུ་མཐུད་གང་ལྟར་བས་ད་ཅིག་བརྟག་དཔྱད་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཡང་ད་ལྟ་ཁ་སང་ཚེས་26་ཉིན་ཚོ་ལ་ཨ་ནི་ཨི་རན་དེ་ད་ཅིག་གསར་བརྗེ་དམག་དཔུང་ངོས་ནས་ཨ་ནི་ད་ལྟ་ད་ཅིག་ཁ་ཆེ་གི་ས་ཁུལ་སུ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་དམག་སྒར་རེད་ཡིན་ན་ཡང་གང་ལྟར་ཨ་རི་གི་དེ་རེད། ད་དམག་སྒར་སུ་འགྲམ་སུ་ལ་ད་ཅིག་མི་མང་དཀྱུས་མ་གི་ད་ཁང་པ་དང་ད་མང་པོ་ཡོད། ད་དེ་གང་ལྟར་མི་མང་དཀྱུས་མ་ཚོ་གང་མགྱོགས་མགྱོགས་བྱས་ཏེ་ད་ཅིག་ས་ཆ་གཞན་མ་ལ་འགྲོ་གི་ཡོད། ཡང་གང་མགྱོགས་མགྱོགས་བྱས་ཏེ་ད་ཅིག་ས་ཆ་གཞན་མ་ལ་སྤོས། གལ་སྲིད་དེ་མ་སྤོས་ན་གང་ལྟར་ད་ཁྱེད་ཚོ་ལ་དཀའ་ངལ་འཕྲད་སྲིད། ད་དེ་ག་ས་གང་ལྟར་ཁོ་ཚོ་ངོས་ནས་ཨ་ནི་གང་ལྟར་ཨ་རི་གི་དམག་སྒར་དང་ད་ཨ་རི་དམག་མི་དེ་ས་ཚོ་ལ་ཞེ་པོ་ཞིག་གཏོར་སྐྱོན་བཏང་ཡོད་པའི་དེ་འདྲའི་ཉེན་བརྡ་ཞིག་བཏང་ཡོད་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་ཆེ་གི་དེར་ད་ཅིག་ད་ཁ་ཆེ་ལའོ་ཡི་དམག་ཚོ་ཁ་ཟ་དེ་ཨ་རབ་ཀྱི་རྒྱལ་ཁབ་ཀྱི་དེར་ད་ཅིག་ད་ང་ཚོ་མགྲོན་ཁང་ག་ལ་གང་འཚམ་ནང་ན་ཨ་ནི་ཨ་རིའི་དམག་མི་ཚོ་བསྡད་བཞག་སོང་། དེ་འདྲ་སོང་ཙང་ད་ག་ད་དེ་ཚོ་སྤྱིར་བཏང་ཁོ་ཨ་རབ་རྒྱལ་ཁབ་ཀྱི་མགྲོན་ཁང་མ་གཏོགས་ཨ་རི་ལ་འབྲེལ་བ་མེད་པ་ཡིན་ན་ག་ད་ཁོང་ཚོ་གང་ད་དེའི་མགྲོན་ཁང་ཚོ་ཨ་ནི་ཨ་རིའི་དམག་མི་ལ་གཡར་ཡ་ཡིན་ན་ཡང་དེ་ཚོ་ནང་ལ་ཨ་རིའི་དམག་མི་བསྡད་ཆོག་ད་ག་རང་ཡིན། ད་དེ་གང་ད་མགྲོན་ཁང་ཚོ་ཨ་ནི་ཨ་རིའི་དམག་མི་ལ་བདག་སྐྱོང་རོགས་ཆགས་སོང་། དེ་འདྲ་སོང་ཙང་ཨ་ནི་དེ་ཚོ་ལ་གང་ད་ཕེ་གཏོར་སྐྱོན་བཟོ་འདྲ་ཞེ་པོ་ཞིག་བཏང་ཡིན་པ་དེ་འདྲའི་གང་ལྟར་ཕེ་ཉེན་བརྡ་ཅིག་བཏང་ཤག་དེ་འདྲའི་ཉེན་བརྡ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ག་ད་ད་ལྟ་ཟེར་ལ་ནི་རྦད་དེ་ཨ་རིའི་དམག་མི་ངོས་ནས་ཨ་ནི་ཨ་རབ་ཀྱི་མི་མང་ཚོ་རྦད་དེ་ད་ལག་ཆ་རོགས་བྱས་བྱས་ནི་རྦད་དེ་ཁོང་ཚོ་མི་མང་དཀྱུས་མ་ལ་ཡིབ་ཀྱི་འདུག་ཟེར། འོ་དེ་འདྲ་སོང་ཙང་ད་དེ་ཚོ་གང་ལྟར་མཚམས་མ་བཞག་ན་ནི་གཏོར་སྐྱོན་སུ་མུ་མཐུད་བཏང་ཡིན་པ་ཡང་དེ་འདྲའི་གང་ལྟར་ཕེ་ཉེན་བརྡ་ཅིག་བཏང་ཤག་ད་དེ་ཕྱི་ལ་རྡོག་རྡོག་གང་ལྟར་ད་ད་ལྟ་ཟེར་ལ་ཨི་རན་ངོས་ནས་ད་ཅིག་ཕ་ཨ་རི་དང་ཨ་རི་ལ་ཕ་ཁས་ལེན་ལོག་པ་ཡིན་ན་རེད། ཡང་མ་ག་དེ་གི་མཉམ་དུ་ད་ཨ་རབ་ཀྱི་རྒྱལ་ཁབ་ཚོ་ལ་ཞེ་པོ་ཞིག་བརྩི་གི་མེད་དེ་འདྲའི་གནས་སྟངས་ཅིག་རེད་འདུག་ད་རྡོག་རྡོག་བྱས་ན་གང་ལྟར་ད་ད་ལི་ད་ལྟ་དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་ཨ་རབ་རྒྱལ་ཁབ་དང་ཨི་རན་གཉིས་བར་གྱི་ད་འགལ་ཟླ་དེ་ཞེ་པོ་ཅིག་རྦད་དེ་ཤུགས་ཆེ་རུ་ཅིག་འགྲོ་བསྡད་སོང་བ། ད་དེ་ཡང་གང་ལྟར་དང་པོ་ཏག་ཏག་ཨི་རན་གྱིས་ད་ཅིག་རྒྱུ་མཚན་འདྲ་མ་འདྲ་ཅིག་སྤྲད་བྱས་ད་ཅིག་གང་ལྟར་ད་ཨ་རི་ལ་ཁས་ལེན་ལོག་གི་རྡོག་རྡོག་རྒྱུ་མཚན་མང་པོ་སྤྲད་བྱས་གང་ལྟར་ཨ་རབ་རྒྱལ་ཁབ་གཏོར་ཡ་གཏོར་དེ་ཡིན་ན་གང་ལྟར་མཐའ་མ་དེ་ཚོ་ལ་ད་དེ་གི་རྒྱུ་མཚན་དེ་གི་ཁོ་གསལ་བཤད་ཡང་དག་པོ་ཅིག་གལ་ཆེ་ཐུབ་མི་འདུག་བ། ད་རྡོག་རྡོག་བྱས་ན་གང་ལྟར་ད་ཨ་རབ་རྒྱལ་ཁབ་གཏོར་སྐྱོན་བཏང་དེ་གང་ལྟར་ད་ཨ་རི་ལ་ཁས་ལེན་ཙམ་མ་ཡིན་པ་གང་ལྟར་ད་ཁོ་རང་ཉིད་ཀྱི་འགལ་ཟླ་ཅིག་གི་ཐོག་ནས་ཨི་རན་གྱི་གཏོར་སྐྱོན་བཏང་ཡོད་དེ་ག་ལ་གང་འཚམ་གསལ་བོ་འདྲ་བོ་རེད་འདུག་བ། འོ་ད་དེ་ནི་འདི་ལྟར་ལ་གཞིགས་བྱས་ན་ད་ལྟའི་ཆར་ད་ཨ་རབ་རྒྱལ་ཁབ་ཚོ་ངོས་ནས་ད་ལས་སླ་པོ་ལ་མགོ་སྒུར་གྱི་མི་འདུག་བ། གང་ལྟར་ད་ཅིག་ང་ཚོ་ཟེར་བ་ལ་ཡང་ད་ཅིག་ཁོ་ཚད་ཅིག་ཡར་ས་འདི་ཙམ་མ་ཡིན་པ་གང་ལྟར་ད་ཅིག་ཁྱེད་ཚོ་གཏོར་སྐྱོན་དེ་ར་མུ་མཐུད་བཏང་བཏང་ཡོང་ན་ཅིག་བྱེད་ཡ་མེད་དེ་རེད། ཁོ་ཚོ་ཉེན་བརྡ་མང་པོ་བཏང་སོང་། སྤྱིར་བཏང་ད་ལྟ་བར་དུ་ད་གལ་ཆེ་ཡ་མ་རེད། དེ་ན་གང་ལྟར་ཅིག་བྱེད་ཡ་མེད་ཉེན་བརྡ་མང་པོ་བཏང་ཡོད། དེ་ཙམ་མ་ཡིན་པ་ད་དེང་སང་གནས་ཚུལ་ཅིག་ག་རེ་འདུག་ལབ་ན་ད་འདི་ད་ལྟ་སའུ་ཏི་གི་རྒྱལ་སྲས་ཡིན་ན་རེད། ཡང་ད་ལྟ་སའུ་ཏི་གི་ད་ལྟ་སྲིད་བློན་ད་ལྟ་མོ་ཧམ་མད་བིན་སལ་མན་ངོས་ནས་ཨ་ནི་ཨ་རི་ལ་ཕར་རྦད་དེ་རེ་བ་ཞུས་བྱས་དམག་འཁྲུག་དེ་མུ་མཐུད་རྒྱག་གི་དེ་འདྲ་རེ་བ་དེ་ཞུས་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལན་དམག་འཁྲུག་དེ་ལ་བརྟེན་བྱས་ཁོ་ཨི་རན་དང་ཨ་རི་ཨི་ཟི་རལ་ཁོ་ཚོ་ཙམ་མ་ཡིན་པ་ད་ལྟ་ཨ་རབ་རྒྱལ་ཁབ་ཚོ་ལ་དཀའ་ངལ་མང་ཆེ་ཞིག་ཁོ་ཚོ་འཕྲད་སོང་ང་། དཔལ་འབྱོར་ཐོག་ཁོ་ཚོ་ལ་གྱོང་ག་ཚོད་རག་སོང་། ད་སྣུམ་གེ་སི་རེད། ཡུལ་སྐོར་སྤྲོ་འཆམ་ད་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་དེ་འདྲ་སོང་ཙང་སྤྱིར་བཏང་མཚམས་བཞག་དཀའ་ངལ་འདྲ་བོ་ཞིག་རེད། དེ་ཡིན་ན་ཡང་ད་ཨ་རབ་དང་ཨི་རན་གཉིས་བར་གྱི་འགལ་ཟླ་དེ་ད་ད་ལའི་དཀའ་ངལ་དེ་ལས་དེ་གང་ལྟར་ཞེད་སྣང་ཚ་ཆགས་ཀྱི་འདུག་ད་གང་ལྟར་ད་ལའི་གང་ལྟར་ད་ཅིག་རྙོག་དྲ་དེ་གང་ལྟར་ད་ཅིག་ག་རེ་ཡིན་ནམ་གང་ལྟར་དེ་གི་རྗེས་ནི་རྙོག་དྲ་དེ་ཚར་ཚར་རྗེས་ནི་ཨི་རན་ངོས་ནས་ཁོང་ཚོ་ལ་བརྙས་བཅོས་བཏང་ས་རེད་བ། གང་ལྟར་ད་ལའི་བར་དེ་བརྙས་བཅོས་ར་བཏང་སོང་བ། ཁོང་ཚོ་ཞེ་དྲག་བྱེད་ཐུབ་མི་འདུག་དེ་འདྲ་སོང་ཙང་ད་ད་ལྟ་ཨི་རན་ནང་ལ་ཡོད་རྒྱུ་གི་གཞུང་དེ་ཅིག་ཏག་ཏག་ཅིག་མ་བཟོས་ན་ཁོང་ཚོ་ལས་སླ་ད་བསྡད་ས་མ་རེད། འོ་དེ་འདྲ་སོང་ཙང་ད་ཨ་རབ་ཀྱང་ད་དུས་ཚོད་ལ་འུ་ཐུག་བྱས་དེ་འདྲའི་གང་ལྟར་ད་རེ་བ་དང་ཞིག་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ཧན་ད་སའུ་ཏི་ཙམ་མ་ཡིན་པ་ཧན་ད་ཡུ་ནའིཊ་ཨེ་མི་རེཊ་ཨ་ར་བི་ལབ་རེད། ཡང་ད་ད་ཅིག་དུ་པའི་ངོས་ནས་ད་ད་ལྟ་ཟེར་ལ་ཁོང་ཚོ་བས་ད་ཅིག་ ད་བསམ་ཚུལ་ཚོ་ལ་གལ་ཆེ་བོ་ཅིག་ག་རེ་བསྟན་འདུག་ལ་ག་རེ་བཤད་འདུག་ལབ་ན། ད་འདི་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་ཅིག་གང་ལྟར་རེ་བ་ཞུ་བ་ནང་ལྟར་གྱི་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་སི་སྒོ་ཕྱེ་ཡ་ཆེད་དུ་ཨ་ནི་ད་རྒྱལ་ཁབ་ག་ལ་གང་འཚམ་ཅིག་གིས་མཚོ་དམག་གི་གྲུ་གཟིངས་བཏང་ཡ་དེ་འདྲས་གང་ལྟར་ཕེ་ད་ཅིག་གླེང་སློང་བྱེད་མཁན་དེར་ཡོང་གི་འདུག་ད་སྤྱིར་བཏང་ད་བཏང་ཡ་རེད་ཟེར་མཁན་ལབ་ཀྱི་ཡོད་མ་རེད། ད་ནི་དེ་ཙམ་མ་ཡིན་པ་དེ་འདྲ་བཏང་ཡིན་ཐག་གཅོད་བྱས་ཡ་རེད་ཟེར་མཁན་ལབ་ཀྱི་ཡོད་མ་རེད། ད་ཡིན་ན་ཡང་དེ་འདྲས་བཏང་ཡིན་གང་ལྟར་ཕེ་གླེང་སློང་བྱེད་མཁན་དེར་ཡོང་གི་འདུག་འོ་དེ་འདྲ་སོང་ཙང་གླེང་སློང་བྱེད་མཁན་ཡོང་བ་ནང་ལྟར་གྱི་དེ་འདྲ་བཏང་མཁན་ཡིན་ན་ད་དེ་ག་དེ་མཚོ་དམག་ནང་ལ་ནི་ད་ཡུ་ནའི་ཊེཌ་ཨེ་མི་རེ་ཊི་ཁོང་ཚོ་ཡང་འཛུལ་བའི་སྐད་ཆ་བཤད་འདུག་ལ། ད་དེ་ཤུལ་ལ་རྡོག་རྡོག་ད་ཁོང་ཚོ་འུ་ཐུག་ཡོད་རེད། དམིགས་སུ་བཀར་བྱས་ད་རེས་ཨི་རན་གྱི་ཚུར་ཨ་རབ་རྒྱལ་ཁབ་གཏོར་སྐྱོན་བཏང་སྐབས་སུ་གཏོར་སྐྱོན་མང་ཤོས་ཅིག་ཡུ་ནའི་ཊེཌ་ཨེ་མི་རེ་ཊི་ཨ་ར་བི་ལ་བཏང་འདུག་ད་དུ་བེ་ལ་བཏང་འདུག་བ། འོ་དེ་འདྲ་སོང་ཙང་ད་སེམས་ནང་ན་ཚ་ཤུགས་ཆེ་བོ་ཡོད་རེད་བ། ད་དམག་འཁྲུག་ཚུར་ན་ལམ་སང་འཛུལ་ན་ཁོ་ཏིག་ཁག་པོ་དང་ད་རྙོག་དྲ་ཆེ་བོ་ཆགས་ཀྱི་ཡ། དེ་ནས་ད་ཕྱོགས་གཞན་མ་ཞིག་ནི་ཨི་རན་ཏག་ཏག་བཟོས་ཐབས་ཤེས་བཏིང་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོས་དེ་འདྲས་བས་ད་འཛུལ་བའི་བསམ་ཚུལ་བཤད་ནི་ཁོང་ཚོ་འཛུལ་བའི་བསམ་ཚུལ་ཙམ་མ་ཡིན་པ་ག་ཚོད་དེ་འདྲ་འགོ་ཁྲིད་འོག་བྱུང་ན་ཨ་ནི་ཁོང་ཚོ་གིས་འགོ་ཁྲིད་སྐད་ཆ་བཤད་འདུག་ལ། འོ་དེ་འདྲ་སོང་ཙང་ད་གང་ད་དེ་ཆ་ད་ཅིག་གང་ལྟར་ཨི་རན་དང་ད་ཨ་རབ་གཉིས་བར་གྱི་འགལ་ཟླ་དང་ཞེ་པོ་ཅིག་གང་ལྟར་ད་ཤུགས་ཆེ་བོ་ཅིག་ག་ལ་འགྲོ་གི་ཡོད་དེ་རེད་པས། ད་གནས་སྟངས་ཅིག་རེད་ཤག་འོ། དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་ད་ལྟ་26་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་དེར་ད་ཅིག་གཞུང་ནང་ལ་ཡོད་རྒྱུ་དེར་ད་ཅིག་བཀའ་བློན་གལ་ཆེ་བོ་ཚོ་ཅིག་ཡང་འཛོམས་རྗེས་ད་དེ་འདྲའི་ད་ཛ་དྲག་ལ་དེར་གང་ལྟར་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་འདུག་འོ་ད་དེ་ད་ལྟ་ཚོགས་འདུ་ཚོགས་པའི་ནང་ལ་ཨ་ནི་ཡང་ད་ལྟ་ཁ་སང་སྲིད་འཛིན་ཁྲོམ་དང་ད་ལྟ་ཅིག་སྲིད་འཛིན་ཁྲོམ་གྱི་བཀའ་བློན་གལ་ཆེ་བོ་དེ་ད་མར་ཀོ་རུ་བྷི་ཡོ་རེད། ཨ་ནི་ད་ལྟ་ག་རེ་ཟེར་ད་ལྟ་དེ་ང་ཚོ་པིཊ་ཧེག་སེ་རེད། ད་ལྟ་ད་དེ་ནི་དམིགས་བསལ་སྐུ་ཚབ་ད་ལྟ་ག་རེ་ཟེར་དེ་སི་ཊིབ་ཝི་སི་ཀོབ་རེད། ཨ་ནི་ད་ལྟ་ད་གང་ལྟར་ཇེ་ཌི་ཝན་སི་གང་ལྟར་ཚང་མ་འཛོམས་བྱས་ཚོགས་འདུ་ཚོགས། ད་དེ་གི་ཚོགས་འདུ་ཚོགས་ཡ་ན་ཡང་ད་ཁོང་ཚོ་འགྲེལ་བཤད་རྒྱག་རྐྱང་དེ་གང་ལྟར་ལས་ཀྱི་ད་དམག་འཁྲུག་དེ་ཞེ་པོ་ཅིག་གང་ལྟར་ཡག་པོ་ཞིག་འགྲོ་ཡོད་བ། ཡང་ཞེ་པོ་ཅིག་གང་ལྟར་བས་ད་ཅིག་ཚད་མཐོ་ཞིག་གང་ལ་འགྲོ་གི་ཡོད་དེ་རེད། གང་ལྟར་བས་འགྲེལ་བཤད་རྒྱག་ནི་དམིགས་སུ་བཀར་གྱི་ད་གང་ལྟར་ད་ལས་ད་ལྟ་སྲིད་འཛིན་ཁྲོམ་གྱི་དེ་འདྲའི་ད་ཅིག་ལས་འགུལ་དྲག་པོའི་ལས་འགུལ་དུ་མ་སྤེལ་བ་ན་ད་འདི་གང་ལྟར་ད་ཅིག་གང་ལྟར་གོ་སྐབས་ད་མ་སོང་ན་ཞེ་པོ་ཅིག་བས་དེ་གལ་ཆེ་བོ་ཤོར་ཡོད་བ། ཡང་མེད་ན་གང་ལྟར་ད་ད་ལས་དེ་ལས་འགུལ་མ་སྤེལ་ཨི་རན་མུ་མཐུད་ད་བཞག་ན་བས་དེ་མ་འོངས་པ་ཉེན་ཁ་ཆེ་བོ་ཤོར་ཡ་ཡོད་དེ་འདྲའི་གང་ལྟར་ད་ཅིག་འགྲེལ་བཤད་ཟེར་ཁོང་ཚོ་ད་དཔེར་ན་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷི་ཡོ་རེད། ཨ་ནི་ད་ལྟ་དེ་གསུམ་ག་ལ་པིཊ་ཧེག་སེ་ཁོང་ཚོ་ག་ནས་དེ་འདྲའི་འགྲེལ་བཤད་མང་པོ་ཞེ་པོ་ཞིག་བརྒྱབ་བསྡད་ཡོད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་གང་ལྟར་ད་དམག་འཁྲུག་དེ་ཅིག་ཏག་ཏག་འགྲོ་གི་མེད་པ་བཟོ་རོགས། ཨ་ནི་ཨ་རི་ལ་དཀའ་ངལ་དང་ཨ་རི་ལ་གྱོང་རག་གི་ཡོད་དེ་འདྲ་ཡང་གནས་ཚུལ་མང་པོ་ཐོན་གྱི་འདུག་ད་ཡིན་ན་དེའི་ནང་ནས་གནས་ཚུལ་ག་ལ་གང་འཚམ་ཅིག་ཨ་ནི་གསར་ཁང་དེ་ཚོ་གི་རྫུན་མ་ཟེར་ཡོད། ཨ་ནི་གསར་ཁང་དེ་ཚོ་གི་ད་ག་ཟེ་བས་དེ་ད་ཅིག་ཀྱག་ཀྱག་བྱེད་བཅུག་ཟེར་ལ་དེ་འདྲ་ཡང་བས་ཁོང་ཚོ་གསལ་བཤད་དེ་འདྲ་ཅིག་བྱེད་འདུག་འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཁ་སང་སྲིད་འཛིན་ཁྲོམ་གི་དེར་ད་ཅིག་བཀའ་བློན་ཚོགས་ཀྱི་ཚོགས་འདུ་ཚོགས་པ་སང་ལ་ད་རྡོག་རྡོག་གང་ལྟར་དམག་འཁྲུག་དེ་ཞེ་པོ་ཅིག་ཡག་པོ་འགྲོ་གི་ཡོད་དེ་འདྲ་གང་ལྟར་ཁོ་རང་བས་ད་གསལ་བཤད་འདྲ་བོ་ཅིག་བྱས། ཨ་ནི་དེ་གི་མཉམ་དུ་ཡང་འགོ་ནས་དེ་འདྲ་ད་ཅིག་ད་ལྟ་ག་ཟེར་དེ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་ལ་ཡང་ཕར་སྐྱོན་བརྗོད་བྱས་འདྲ་བོ་ཅིག་ཆ་བྱས། ད་དཔེར་ན་དབྱིན་ཇི་ལ་འགོ་ནས་སྐྱོན་བརྗོད་བྱས་རེད། ཨ་ནི་དེ་ཙམ་མ་ཡིན་པ་ཕལ་ཆེར་ཨོ་སི་ཀྲི་ལི་ཡ་ད་ཨོ་སི་ཀྲི་ལི་ཡ་ད་ཇི་ལྟར་ནེ་ཊོ་ཚོགས་མི་མ་རེད། དེ་ན་གང་ལྟར་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་རེད། འོ་དེར་སོང་ཙང་ཨ་ནི་ཨོ་སི་ཀྲི་ལི་ཡ་དེ་ཚོ་ལ་ཡང་ཅིག་སྐྱོན་བརྗོད་བྱས་དེ་འདྲའི་གང་ལྟར་བས་བྱས་ཡོད། ཡང་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་འདུག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་26་ཉིན་སོགས་ལ་ཨ་ནི་ཧན་ད་ཨ་རི་གི་གསར་ཁང་པོ་ལི་ཊི་ཀོ་ལ་ཉེ་དེ་ངས་ནས་ད་ད་ཧྥིན་ལན་གྱི་སྲིད་འཛིན་ལ་ཕར་ད་ཅིག་བཅར་འདྲི་ཅིག་བྱས། ད་དེ་ད་བཅར་འདྲི་བྱས་ནང་ལ་ཨ་ནི་ཧྥིན་ལན་སྲིད་འཛིན་ངས་ནས་ད་ད་ལས་ད་ད་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་རྦད་དེ་ད་ཅིག་གང་ལྟར་ཁ་ལོ་ད་ཁོ་ཚོ་གསུམ་ནང་ལ་དེར་དམག་འཁྲུག་ཅིག་ཙམ་མ་ཡིན་པར་དེ་ནི་བེད་རྒྱས་ནས་ཞེད་སྣང་ཚ་བོ་ཞེ་པོ་ཅིག་འགྲོ་ཡས་སྒང་ལ་ད་དེ་འདྲ་ཉེན་ཁ་ཞིག་སླེབས་བསྡད་ཤག་ད་རྦད་དེ་དེ་ཡང་རྡོག་རྡོག་བཤད་ན་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ད་དཔལ་འབྱོར་ཡིན་ན་རེད། བདེ་འཇགས་སྒང་ལ་ཞེ་པོ་ཅིག་དཀའ་ངལ་འཕྲད་དེ་འདྲའི་ཉེན་ཁ་སྒང་ལ་སླེབས་ཡོད། ཨ་ནི་དེ་གི་ཉེན་ཁ་དེ་ཡང་ད་རྦད་དེ་ག་རེ་འདྲ་བོ་ཆགས་ས་རེད་ལབ་ན། ད་དེ་ད་ལྟ་སྔོན་མ་ད་ང་ཚོ་2021སྐབས་སུ་ད་ལྟ་རྒྱ་ནག་ནང་དེར་ད་ཅིག་ཏོག་དབྱིབས་ནད་དུག་དེ་ཐོན་རྗེས་འཛམ་གླིང་ཁྱོན་ཡོངས་ཁོ་རང་ཧང་སང་ཞིག་མྱངས་རོགས། དེའི་སྐབས་སུ་ད་དཔལ་འབྱོར་དང་གང་ཅིའི་ཐད་ནས་རྦད་དེ་ཞེ་པོ་ཞིག་མྱངས་རོགས། ད་དེ་འདྲ་བོ་ཆགས་ཀ་ཡི་ཉེན་ཁ་ཡོད། གང་ལྟར་ཁོ་རང་པས་ད་ཉེན་བརྡ་བཏང་ཡ་བཟོ་རོགས། ཡང་མ་གང་ལྟར་དེ་འདྲ་བོ་གང་ལྟར་ཅིག་མ་ཡོང་གང་ལ་ད་ད་ལྟ་རང་ནས་ཨ་རི་དང་ཨི་ཟི་རལ་རེད། ཨི་རན་དེ་ཙམ་མ་ཡིན་པ་རྒྱལ་སྤྱིའི་ངོས་ནས་གང་ལྟར་ད་ཅིག་འགན་ཁུར་ཆ་གང་ལྟར་བས་ཐག་གཅོད་བཟོ་རོགས་བྱེད་ཀྱི་ཡོད། དེ་འདྲ་ཁོ་རང་པས། སྐད་ཆ་ནི་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་ད་ལྟ་ཁོ་རང་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡང་ད་ཅིག་སྐྱོན་བརྗོད་ཀྱི་བཟོ་འདྲ་ཡིན་ན་རེད། གང་ལྟར་ད་ཅིག་ཟུར་ཟ་འདྲ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ད་ལྟ་སྲིད་འཛིན་ཁྲོམ་དེ་ཨ་ནི་ཨ་རིའི་སྲིད་འཛིན་ཆགས་ནས་བཟུང་ཚེ་ད་ལྟ་སྲིད་འཛིན་ཁྲོམ་གྱི་ཆབ་སྲིད་ཀྱི་འབོད་སྒྲ་ཡིན་ན་མིན་ན་ཅིག་ག་རེ་རེད། ད་དེ་ག་རེ་རེད། ད་དེ་ད་ལྟ་ཨིན་ཇི་སྐད་དུ་བྱས་ན་American First ཟེར་བ། ཨ་རི་ལ་ནི་དང་པོ་སླེབས་པ་བྱས། ད་འོ་དེ་གང་ལྟར་སྲིད་ཇུས་དེ་ཏིག་ནོར་གྱི་ཡོད་སོང་ན། ད་དེ་གི་སྲིད་ཇུས་དེ་ག་ནས་མཚམས་མཚམས་གང་ལྟར་ ད་རྙོག་དྲ་དུ་སེལ་ཡིན་ན་གང་ལྟར་ཕར་ཚུར་གྲོས་བསྡུར་བྱེད་ཚོ་ལ་ནི་ཅིག་གནས་ཀྱི་ཡ་དོ་དེ་འདྲའི་ཁ་ཐོག་གང་ལྟར་ཕེ་ཟུར་ཟ་འདྲ་བོ་ཅིག་བྱས། ཨ་ནི་དེ་འདྲ་ཟུར་ཟ་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལི་ད་ལྟ་དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་ཨ་ནི་སྲིད་འཛིན་ཁྲོམ་གྱི་ད་ཅིག་རེ་བ་འདྲ་བོ་ཡིན་ན་ཡིན་པ་གང་སྲིད་འཛིན་ཁྲོམ་གྱི་ད་ཐབས་ཤེས་ཅིག་ག་རེ་བྱས་ཟེར་ན། ད་དེ་ད་ལི་ད་ལྟ་དམག་འཁྲུག་ནང་ལ་ཨ་ནི་ཨ་རི་དང་ཨི་ཟི་རལ་ཙམ་མ་ཡིན་པ་ཨ་ནི་ཨ་རི་མཐུན་ཕྱོགས་རྒྱལ་ཁབ་རེད། ཨ་ནི་དམིགས་སུ་བཀར་བྱས་ད་ནེ་ཊོ་ངོས་ནས་གང་ལྟར་ད་རོགས་པ་ད་བྱེད་ཀྱི་ཡོད། དེ་འདྲའི་ཐབས་ཤེས་དེ་ཐབས་ཤེས་དེ་གང་ལྟར་བྱས་སོང་། ད་ནི་དེ་བྱས་པ་ནང་ལྟར་གྱི་དེ་འདྲ་གི་ཐད་ཀར་རོགས་པ་བྱེད་མཁན་ད་ག་རག་མ་སོང་། འོ་ད་དེ་མ་རག་ནང་ལྟར་ཡ་ནི་ཧྥིན་ལན་སྲིད་འཛིན་ངོས་ནས་ཡང་ད་དེ་དམག་འཁྲུག་ནང་ལ་འཛུལ་ཡ་མེད་པའི་དེ་འདྲའི་རྣམ་འགྱུར་བསྟན་གྱི་འདུག་བ། ད་དེ་ཡང་དཔེར་ན་ཧྥིན་ལན་སྲིད་འཛིན་ངོས་ནས་ད་འཛུལ་ཡ་མེད་པའི་རྣམ་འགྱུར་བསྟན་སྟངས་དེ་ད་དཔེ་དེ་ད་ད་ལས་ད་ཨི་རན་གྱི་དམག་འཁྲུག་དེ་ང་ཚོ་གི་དམག་འཁྲུག་དེ་ལ་ཁྱད་མ་རེད། ད་ང་ཚོ་གི་དམག་འཁྲུག་དེ་ག་རེ་ཟེར་ན་ར་ཤི་ཡ་ཡུཀ་རེན་དམག་འཁྲུག་དེ་ང་ཚོ་ཡུ་རོབ་ཀྱི་དམག་འཁྲུག་རེད། ད་རྡོག་རྡོག་དེ་འདྲ་འགྲེལ་བཤད་དང་འགལ་འདུག་འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ཅིག་འཛུལ་ཡ་མེད་པའི་དེ་འདྲའི་གང་ལྟར་ཕེ་རྣམ་འགྱུར་དེ་འདྲ་གང་ལྟར་ཅིག་ཤུགས་ཆེ་བོ་འདྲ་བོ་ཅིག་བསྟན་ཤག་འོ། དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཅིག་གང་ལྟར་ཁ་ལོ་ད་ཅིག་དམག་འཁྲུག་དེ་ལ་བརྟེན་བྱས་ད་རྒྱལ་སྤྱིའི་སྣུམ་དང་རྫས་རླངས་ཀྱི་གང་ལྟར་ཅིག་ཁྲོམ་ར་དེ་ལ་དཀའ་ངལ་ཞེ་བོ་ཅིག་འཕྲད་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་གར་ངོས་ནས་ཡང་འགོ་ནས་ཕར་གང་ལྟར་ཨ་རི་ལ་རེ་བ་འདྲ་བོ་ཞིག་བྱས་ཨ་ནི་ཨ་རི་ངོས་ནས་ད་ཚུར་རྒྱ་གར་ལ་ཡང་ཅིག་ཁྲིམས་ཐོག་ནས་གང་ལྟར་ཐོབ་ཐང་སོགས་སྤྲད་བྱས་ཨ་ནི་ར་ཤི་ཡའི་རྩ་ནས་ཡང་ར་ཤི་ཡའི་གེ་སི་དུ་ཉོ་ཡའི་སྒང་ལ་ད་ཅིག་ཆོག་མཆན་དུ་སྤྲད་ཡས་ཀྱི་དེ་འདྲ་ཡང་ཕེ་རེ་བ་དེ་འདྲ་ཞིག་ཡོད་པའི་དེ་འདྲ་གནས་ཚུལ་ཅིག་དེང་གི་ད་ནི་དམིགས་སུ་བཀར་བྱས་ད་རྒྱ་གར་ལ་ཡང་ཏིག་གང་ལྟར་གེ་སི་ཐོག་ནས་དཀའ་ངལ་ཅིག་འཕྲད་ཀྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ད་ལྟ་ཚེ་ལ་རྒྱ་གར་གཞུང་ངོས་ནས་ད་ཅིག་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ཛ་དྲག་གི་དེ་འདྲ་གང་ལྟར་ཕེ་ད་ཚོགས་པ་དེར་བཙུགས་ཀྱི་ཡོད། ཛ་དྲག་གི་ཚོགས་འདུ་ཞེ་བོ་ཚོགས་ཀྱི་ཡོད། ཡང་དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་ཅིག་ཐོན་བསྡད་འདུག་ཨོ། དེ་བཞིན་ད་དེ་མཉམ་དུ་མཐའ་མ་དེ་ལ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ཕལ་ཆེར་ད་ཁ་སང་ཚེས་26ཉིན་ཚོ་ལ་ཨ་ནི་ད་ལྟ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་རྒྱལ་ས་ཏེ་རན་ལ་དེར་ད་ཅིག་གཏོར་སྐྱོན་ཞིག་བཏང་ཡིན་སྐབས་སུ། དེའི་སྐབས་སུ་ཡང་ད་ལྟ་ཨི་རན་གྱི་རྒྱལ་ས་ཏེ་རན་ནང་ལ་ཡོད་རྒྱུ་དེར་ད་ཅིག་པ་ཀི་སི་ཐན་གྱི་གཞུང་ཚབ་འགྲམ་སོང་ད་ཕེ་ད་གཏོར་སྐྱོན་སོགས་ཅིག་ཐེབས་པའི་བཟོ་འདྲ་སོང་ཙང་ཨ་ནི་པ་ཀི་སི་ཐན་ངོས་ནས་ཕར་ཨི་ཟི་རལ་ལ་ཕེ་དེ་ཉེན་བརྡ་ཞེ་བོ་ཞེད་སྣང་ཚ་རུ་བཏང་གི་འདུག་ཉེན་བརྡ་ག་རེ་བཏང་སོང་ན་ད་ཕེ་དེ་ང་ཚོ་ཕེ་དེ་ཨ་རབ་ཀྱི་རྒྱལ་ཁབ་ཀ་ཏར་འགྲོ་དེར་མ་རེད། ད་ག་ཚོད་ང་ཚོ་གཞུང་ཚབ་ལ་གཏོར་སྐྱོན་དང་ནི་གཞུང་ཚབ་ནང་ལ་ཡོད་རྒྱུ་གཞུང་ཚབ་ཀྱི་ལས་བྱེད་ལ་ག་ཚོད་རྨས་སྐྱོན་ཚུར་ཕོག་ན་དེའི་སྐབས་སུ་ཕར་ཞེ་བོ་ཅིག་བྱས་མེད་དེ་འདྲའི་ཉེན་བརྡ་འདྲ་བོ་ཅིག་བཏང་ཤག་ཨ་ནི་དམིགས་སུ་བཀར་བྱས་ང་ཚོ་ཨ་རབ་ཀྱི་རྒྱལ་ཁབ་ཀ་ཏར་འགྲོ་མ་རེད་ལབ་མཁན་ཤུགས་ལ་ད་དེ་ད་ལྟ་ན་ནིང་2025སྐབས་སུ་ཨི་ཟི་རལ་ངོས་ནས་ཚུར་ཀ་ཏར་ལ་གློ་བུར་གྱི་གཏོར་སྐྱོན་དེ་བཏང་རུ་བ། ད་ག་ད་ཀ་ཏར་གྱི་རང་བཙན་གྱི་ས་མཚམས་ནས་གཏོར་སྐྱོན་བཏང་རུ་བ། དེ་འདྲ་ཡིན་ན་དེའི་སྐབས་སུ་ཀ་ཏར་གྱི་དམིགས་བསལ་གྱི་ཆེད་དུ་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ཀ་ཏར་བྱེད་ཐུབ་ཀྱི་མེད་པ་ན་ང་ཚོ་གི་ཀ་ཏར་ནང་ལྟར་གྱི་ཕམ་ཁུར་ནས་བསྡད་ཡིན་མ་རེད་ཟེར་ལྡོག་ཏུ་ཕར་ཞེ་བོ་བྱས་མི་དེ་འདྲ་ཉེན་བརྡ་འདྲ་བོ་ཅིག་བཏང་བྱས། ད་ཡིན་ན་གང་ལྟར་པ་ཀི་སི་ཐན་འདྲ་བོ་ཆ་བཞག་ན་ཁོང་ཚོ་ལ་རྡུལ་ཕྲན་མཚོན་ཆ་དེ་མ་གཏོགས་གཞན་མ་གང་ངོ་མ་ཟེར་ག་མེད་པ། ད་ཁོང་ཚོ་གི་གང་ལྟར་རྡུལ་ཕྲན་མཚོན་ཆ་དེ་ཁུར་བྱས་ད་ཏིག་ཙི་གང་ལྟར་ཕིག་ན་གཞས་ཅིག་འཁྲབ་ཀྱི་རོ། གཞན་མ་ཞེ་བོ་བྱས་མེད་པ། ད་ཡིན་ན་གང་ལྟར་ག་རེ་མི་དེ་འདྲ་ཡང་ཕེ་ཉེན་བརྡ་འདྲ་བོ་ཅིག་བཏང་བྱས་རོ། དེ་ཕྱི་ད་དེ་མཉམ་དུ་མཐའ་མ་ཚོ་ད་གནས་ཚུལ་གཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཟེར་ལ་ཁ་ལོ་ད་ཅིག་ད་ང་ཚོ་ཚོད་དཔག་གི་བཟོ་འདྲ་ཡིན་ན་རེད། ཡང་ད་གླེང་སློང་ཅིག་ག་རེ་བྱེད་ཟེར་ན། ད་དེ་གང་ལྟར་ད་ཉི་མ་ཁ་ཤས་རྗེས་ནས་ཨ་ནི་ཨ་རི་གི་དམག་མི་ངོས་ནས་ཨ་ནི་ཨི་རན་གྱི་གླིང་ཕྲན་གལ་ཆེ་ད་ཁར་གླིང་ཕྲན་ལབ་མཁན་དེ་ཟ་ཡས་ཀྱི་ད་ཉེན་ཁ་ཡོད་ལབ་རེད་བ། འོ་དེ་འདྲ་སོང་ད་དེ་ཉེན་ཁ་ཡོད་ཙམ་མ་ད་དེ་ཅལ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ལ་ཡ་བྱས་ན་ད་དེ་ག་ཚོད་ཨ་རི་ཟ་ག་འགྲོ་ན། སྐབས་ཅིག་རིང་ཕལ་ཆེར་ཟ་ཐུབ་མདོག་ཁ་པོ་རེད་ལབ། ད་ཡིན་ན་ཟ་ཐུབ་པ་ཡིན་ན་ཡང་དེ་ཟ་ཐུབ་པ་གཅིག་པུ་འགྲིག་མ་རེད། དེ་མུ་མཐུད་སྲུང་ཐུབ་པ་དགོས་རེད་བ། དེ་མུ་མཐུད་ཨ་རིའི་དམག་མི་ཉར་ཐུབ། འོ་དེ་འདྲ་སོང་ད་དེ་ཉར་ཡ་ཚོ་ལ་100%ད་དཀའ་ངལ་འཕྲད་སྲིད་ལབ། ག་རེ་ཟེར་ན་ད་དེ་གི་གླིང་ཕྲན་དེ་ཨི་རན་དང་ཞེ་པོ་ཉེ་བོ་ཡོད་རེད། དེ་འདྲ་སོང་ཙང་ཨི་རན་གྱི་ཕ་ནས་སུ་གཏོར་སྐྱོན་ཞེ་པོ་བཏང་ཉེན་ཁ། ཨ་ནི་དེ་ཙམ་མ་ཡིན་པ་དེ་འདྲ་གཏོར་སྐྱོན་བཏང་སྐབས་སུ་ཨ་ནི་ཨ་རིའི་དམག་མི་གི་ད་ཡང་སྲོག་ལ་ད་ཚེ་སྲོག་ཉེན་ཁ་མང་པོ་སླེབས་ཀྱི་རེད། ཨ་ནི་དེ་ཙམ་མ་ཡིན་པ་ད་དེའི་སྐབས་སུ་ཨི་རན་ངོས་ནས་ཨ་ནི་ཁར་གླིང་ཕྲན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཁ་ལོ་ས་དེ་ད་ཨ་རིའི་དམག་སྒར་དང་དེ་རེད། ད་ཅིག་དམག་མི་ཚོ་ཙམ་མ་ཡིན་པ་ཨ་ནི་དེའི་ནང་ལ་ཡོད་རྒྱུ་གི་ད་སྣུམ་གྱི་ལྟེ་གནས་གལ་ཆེ་དང་སྣུམ་གྱི་བཟོ་གྲྭ་གལ་ཆེ་དེ་ཚོ་ལ་གཏོར་སྐྱོན་བཏང་མདོག་ཁ་པོ་རེད་ལ། ད་སྤྱིར་བཏང་ཁ་སང་ཐོག་ཨ་རི་དེ་གི་གླིང་ཕྲན་དེ་ལ་གཏོར་སྐྱོན་དང་པོ་བཏང་སྐབས་སུ་དེའི་ནང་ལ་ཡོད་རྒྱུ་ཨི་རན་གྱི་དམག་སྒར་དང་དེ་རེད། དམག་དང་འབྲེལ་བ་གྱི་ལྟེ་གནས་གཏོར་སྐྱོན་མ་གཏོགས་ད་སྣུམ་དང་འབྲེལ་བ་གྱི་ལྟེ་གནས་གཏོར་སྐྱོན་བཏང་ཡོད་མ་རེད་བ། ད་འདི་གང་ལྟར་རྒྱལ་སྤྱིའི་ཁྲོམ་ར་ཚོ་བསམ་བློ་མང་པོ་བཏང་བྱས་བཏང་ཡོད་མ་རེད་བ། ད་ཡིན་ན་ག་ཚོད་ད་ལས་ཨ་རི་ཟིན་པ་ན་ཨི་རན་ཚུར་དེ་གཏོར་སྐྱོན་དེ་བཏང་གི་རེད་ལབ་དེ་རེད། གང་ལྟར་ཡང་པས་ད་ཉམས་ཞིབ་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ད་དེ་གི་མཉམ་དུ་ཡང་ད་ལྟ་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་བོ་དེ་ར་སླེབས་འདུག་ཡང་དེ་སླེབས་ཡོད་སྐབས་སུ་ངས་གོང་དེར་ད་བརྙན་ཐུང་དེ་ར་བཟོ་ཡ་ཐབས་ཤེས་བྱས། ཨ་ནི་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་ཕྱི་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་ཨ་ནི་ངའི་བརྙན་ཐུང་ཚོ་ཕར་ཚུར་ཁ་མོ་བརྒྱུད་སྐུར་བྱས་ནས་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་ད་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ཨ་ནི་ད་ལྟ་ང་ཚོ་ཡང་རྗེས་ལ་ག་ལེ་ག་ལེ་བྱ་ཡོང་། ལགས་སོ། ཐུགས་རྗེ་གནང་།